ད་ལྟ་འདི་རི་གི་དཀྱིལ་ཁུག་ལ་ཡོད། ད་འདི་མཚོ་གི་དཀྱིལ་ཁུག་ལ་རི་དེ་ལ་འདྲ་བོ་དེ་དེ་འདྲ་གི་སྟེང་ལ་ད་རིན་པོ་ཆེ་འདྲ་མིན་སྣ་ཚོགས་ཡོད་ས། ད་དེ་འདྲ་ཟིག་གི་སྟེང་དུ་དེ་གི་གླིང་ཟིག་ལ་ཐང་སོང་ཟེར་ཡ། དེ་ནས་གཙོ་ཁོ་ན་ད་རྒྱལ་པོ་ཨིནྡྲ་བོ་དྷི་དང་ནི་ད་ཟིག་གི་ད་བློན་པོ་ཆེ་ཡ་ཟིག་སྔན་ཆད་རྒྱ་མཚོ་གི་ནང་ལ་ནོར་བུ་ལེན་འགྲོ་མྱོང་མཁན་གི་དེ་འདྲ་བློན་པོ་ཟིག་འཕྲད་དོ། དེ་ལས་དེ་ནས་ཁོང་རྣམ་པ་གཉིས་མཛད་དེ་ནི་ད་གཙོ་ཁོ་ན་འདི་ཕན་ཆད་དེ་ནས་རྒྱལ་པོ་གི་ད་དེ་ནང་དེའི་གྲུ་གཟིངས་དེ་གི་ནང་ལ་མྱི་མང་པོ་འཕྲད་དོ་ལེན་ས་འགི་གོ། དེ་ནས་རྒྱལ་པོ་དེ་དང་ད་ཟིག་བློན་པོ་ཆེ་ཡ་ཁོ་གཉིས་ཀྱི་གྲོས་བྱས་དེ་ནི་ད་གཙོ་ཁོ་ན་ངེད་གཉིས་ཁེར་རྒྱག་འགྲོ་ད། ཀླུའི་བུ་མོ་རྒྱལ་ད་ད་འདི་ཀླུའི་བུ་མོ་མཛེས་ལྡན་མ་རྫོགས་ཀྱི་དེ་ང་ས་ཁྲ་ཁྲ་འགྲོ་དགོས་ལེ་རེད། ད་ད་ངེད་གཉིས་ཁེར་རྒྱག་འགྲོ། དེ་མིན་མྱི་མང་པོ་འདི་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་ད་དེ་གི་རིན་པོ་ཆེ་གི་གླིང་ད་ན་འདི་ན་འདི་རི་རི་བཟོ་བ་ཅིག་ད་དེ་རི་གི་སྟེང་ལ་རྒྱ་མཚོ་དཀྱིལ་ཁུག་ལ་རི་བཟོ་དེ་དེ་རི་གི་སྟེང་ལ་དེ་ནས་ད་ཁོ་དེ་མིན་ན་བཞག་འདུག་ན་དེ་ནས་རྒྱལ་པོ་དེ་ད་ད་དེ་དེད་དཔོན་དེ་ཁོང་རྣམ་པ་གཉིས་ཁེར་འགྲོ་རྒྱུ་གི་ཆ་ཡིག་ཕོང་ད་དེ་འདྲའི་རྩིས་ཟེར། དེའི་སྐབས་སུ་རྫོགས་དགོས་ན་ད་རྒྱལ་པོ་དེ་དང་ད་ལྟ་དེད་དཔོན་བློན་པོ་ཆེ་དེ་ཁོ་གཉིས་ད་གྲུ་གཟིངས་ཆུང་ཆུང་ཟིག་གི་ནང་ལ་བཞག་དེ་ནས་ད་ཁོང་གི་ཁོ་དེ་མིན་མྱི་མང་པོ་ཁྲིད་དེ་ཟིག་མྱི་དེ་ཚོ་ཐམས་ཅད་ད་ད་ཟིག་རྒྱ་མཚོ་དཀྱིལ་ཁུག་ལ་རི་བཟོ་ཟིག་དེ་མགོ་ལ་བཞག་དེ་ནས་ད་རྒྱལ་པོ་དང་བློན་པོ་གཉིས་ཡང་ད་ད་གྲུ་ཆུང་གྲུ་ཆུང་བ་ཟིག་གི་ནང་ལ་བཞག་དེ་ད་ཇེ་སོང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 ་མར། ད་མཐའ་མེད་པའི་གི་རྒྱ་མཚོ། ད་ནུབ་རྒྱ་མཚོ་ཆེན་པོ་ཟེར་འདྲ། ད་རྒྱ་གར་རྒྱ་མཚོ་འདྲ་འདི་འདྲ་གང་ལ་ཡིན་སོང་ན་གང་ལྟར་དེ་འདྲ་གི་མཐའ་ཡི་རྒྱ་མཚོ་ནང་ལ་ད་ཡུན་རིང་པོ་སོང་དེ་ནི་ད་དེ་འདྲ་ཚོ་སོང་ནི་རེད་སོང་། ད་དེ་འདྲའི་ཚེ་འགྲོ་འོང་འདི་དེ་ལ་ད་ཉི་མ་དང་ཟླ་བ་ཚེ་དེ་ནི་འགྲོ་འོང་འདི་ད་ཉི་མ་སྐྱེ་ལ་ཕར་ལྟ་འདི་དང་མར་ད་ད་འདི་རྒྱ་མཚོ་དང་ནི་ནམ་མཁའ་བར་སྣང་ཡོངས་སུ་རྫོགས་པ་དེ་ད་དཀར་ཤོང་ངེ་རེད། དེ་ནི་ད་འོད་དཀར་པོ་བཀྲ་འོང་ཟིག་གི་ཁྱབ་དེ་ནི་དེ་འདྲ་ཟིག་རེད་ནི་རེད་སོང་རེད། དེ་ནས་དེའི་སྐབས་སུ་ད་རྒྱལ་པོ་གི་རྫས་དེ་ནི་ད་ད་ལྟ་རྒྱལ་པོ་གི་རོགས་པ་དེད་དཔོན་དེ་འདྲ་ཡིན་ན་སྔན་ཆད་དེ་འདྲ་འགྲོ་མྱོང་མཁན་དེ་འདྲ་ཟིག་ཡིན་ནི་ཟིག་ཡིན། འདི་དེ་ལ་ད་ད་རིང་གི་དེ་ནི་ངེད་གཉིས་ཀྱི་དངོས་སུ་དེ་ན་དེ་ནས་བར་སྣང་དང་ད་འདི་རྒྱ་མཚོ་དང་ནི་ནམ་མཁའ་ཡོངས་སུ་རྫོགས་པ་དེ་དཀར་པོ་རེད་འདུག་གི། ད་འདི་ཆི་རེད་རེད་གང་རེད་ལེ་རེད་རྫོགས་འདི། དེ་ནས་ཁོང་རྣམ་པ་གཉིས་ད་གྲུ་གཟིངས་དེ་ཕར་ཕར་འགྲོ་འོང་འདི་དེ་ལ་དེ་ཚེ་ད་དེ་རྒྱ་མཚོ་ཆེན་པོ་དེ་མཐའ་ཡི་རྒྱ་མཚོ་ཆེན་པོ་དེ་ནང་ནས་རི་དཀར་པོ་ཟིག་ད་འདི་ར་ཡི་ཟེར། དེ་ནས་རྒྱལ་པོ་གིས་ཡ་ཡ་ཕ་གི་དེ་ནི་རི་དཀར་པོ་ཟིག་རེད་ཙང་ད། ཨོ་དེད་དཔོན་ལགས་ད་བློན་ཆེན་འདི་དེད་དཔོན་འདི་ཕ་གི་ནི་རི་དཀར་པོ་ཟིག་རེད་འདི་ཟེར་གི་འདི་ཆི་རེད་ཟེར་ད་བློན་པོ་དེ་ལ་རྩད་དྲི་ལེ་རེད། དེ་ནས་བློན་པོ་དེ་གིས་ཆི་ཟེར་ཟེར་ཟེར་ན་ཨོ་ད་ཕ་གི་གི་རི་དེ་ཆི་རེད་ཟེར་ན་ད་རིན་པོ་ཆེ་དངུལ་གྱི་རི་བཟོ་རྒྱུ་དེ་རེད། ད་འདི་གི་རྒྱུ་ཆ་ཡོངས་སུ་རྫོགས་པ། ཨོ་ད་ངུ་ཚོ་གི་འདི་དངུལ་ཁོ་ན་གི་གྲུབ་པ་རེད་གསུངས་དེ་ནི་ད་དེ་བློན་པོ་དེ་གིས་ཨོ་ཡ་ད་དེ་ཟེར་ད་ངུ་ཚོ་གསར་དུ་ཕེབས་པ་ནང་ནས་ནི་ཆི་ཤེས་འདི་ཚོ་ལེར་ཟེར་ན། ད་ངུ་ཚོ་གི་ནི་བལ་ཡུལ་ཁ་བ་ཅན་གྱི་ལྷ་ཁང་གུ་རུ་པདྨ་འབྱུང་གནས་ད་ཨོ་རྒྱན་རིན་པོ་ཆེ་གི་དེ་རྣམ་ཐར་དེ་ད་མར་རྣམ་ཐར་ཟངས་གླིང་མ་བཟོ་གི་འདི་ད་ང་ཚོ་ཤེས་འདུག་ཡོད་ཨ། དེ་ཤེས་འདུག་དེ་ལ་ད་ང་ཚོ་གི་ལེའུ་དང་པོ་ནང་ནས་མར་དེ་ཤེས་སོ། དེ་འདུག་དེ་ལ་ད་ད་ལྟ་གི་བློན་པོ་དེ་རྒྱལ་པོ་གི་ད་ང་ཚོ་དེ་ནི་ད་ནམ་མཁའ་ཐམས་ཅད་ནམ་མཁའ་དང་བར་སྣང་དང་དེ་ནས་རྒྱ་མཚོ་གི་གཏིང་ཡོངས་སུ་རྫོགས་པ་སྐར་འཇའ་འོད་ཅིག་གི་ད་དཀར་སོང་ངེ་སེམས་འདྲ་འོད་དཀར་པོ་དེ་འདྲ་འཕྲོ་ཡོང་འདུག་དེ་ལ་དེ་ནས་དེའི་དཀྱིལ་ཁ་ནས་དེ་ཚོ་རི་དཀར་པོ་ཟེར་ཡིན་ནི་རེད། དེ་ནས་རྒྱལ་པོ་གི་ད་ལྟ་དེད་དཔོན་དེ་ལ་དྲིས་དེ་ནི་ད་ཕ་གི་ནི་རི་དཀར་པོ་ཟེར་རེད་འདུག་ཟེར་གི་འདུག་འདི་ཆི་རེད་ཟེར་དྲིས་དུས། ད་འདི་དངུལ་གྱི་རི་རེད་ཟེར། འདི་ནི་ད་རྒྱུ་ཆ་དངུལ་འདྲ་རེད་འདུག་དོན་དག་གི་རི་ད་དེ་མཐའ་ཡི་རྒྱ་མཚོ་ཆེན་པོ་དེ་གི་ནང་ལ་འོ་སོ་ཟེར་ཡ། ཡང་ད་དེ་དེ་རི་དེ་གི་རྒྱབ་ནས་སྐྱེས་སོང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 ་ཡང་། ཉི་མ་མང་པོ་ལ་སོང་དེ་འདྲ་ཚེ་རྒྱག་འགྲོ་དུས་ད་ཉི་མ་སྐྱེ་ལ་ཡང་ནམ་མཁའ་དང་བར་སྣང་ད་དེ་རྒྱ་མཚོ་ཡོངས་སུ་རྫོགས་པ་དེ་འོད་སྔོན་པོ་གི་ཁྱབ་བསྡད་ནས་མར་ད་ལྟ་སྔོན་སོ་ཐང་ཆེན་ད་ཅི་ཡིན་ནོ་བསམ་འདུག་གི་དོན་དག་གི་འོད་སྔོན་པོ་གི་ཁྱབ་དེ་འདྲ་རེད་ཟེར་ཡ། དེ་ནས་འདི་ཚོ་ལ་བཙལ་ལྟ་འདི་དེ་ལ་ད་རི་སྔོན་པོ་ཟེར་མར་འབེན་འདྲི་ཡག་གི་འདུག་རེད་སོང་ད་དོན་དག་གི་རི་སྔོན་པོ་ཟེར་རེད་སོ་ཟེར། ད་དེ་ཆི་རེད་ཟེར་རྒྱལ་པོ་གི་ད་ལྟ་དེད་དཔོན་དེ་ལ་བཙལ་ཏེ་ད་འདི་ནི་དེ་ནི་གི་འབེན་འདྲི་ཡག་གི་རི་བཟོ་རྒྱུ་དེ་རེད་ཟེར་དེ་ན་ད་བློན་པོ་གི་དེ་ཟེར་ནི་རེད་སོང་། དེ་ནས་ཡང་རྒྱལ་པོ་དང་ད་བློན་པོ་གཉིས་སྐྱེས་སོང་སྐྱེས་སོང་ཉི་མ་མང་པོ་གི་བར་དུ་ད་མཐའ་ཡི་རྒྱ་མཚོ་ཆེན་པོ་གི་ནང་ནས་ད་གནམ་ས་ཁ་འབྱར་བ་ལྟ་བུ་ད་ད་གནམ་དང་ཆུ་གཉིས་ཕར་ཐག་ཐུག་པ་ལྟ་བུ་ས་ནི་ཧང་ད་ཡིད་ནི་རི་རྒྱུ་མེད་ས་དེ་འདྲ་ཟེར་ནས་ད་ཉི་མ་མང་པོ་འགྲོ་དེ་འདྲ་རེད་འདི་དེ་ལ་ཡང་ཉི་མ་སྐྱེ་ལ་ནམ་མཁའ་དང་ད་བར་སྣང་དང་ད་རྒྱ་མཚོ་ཡོངས་སུ་རྫོགས་པ་ད་འོད་སེར་པོ་བཀྲ་བོ་འཕྲོས་དེ་ནི་ད་དེ་འདྲ་ཟེར་རེད་ནི་རེད་སོང་། འོད་སེར་པོ་བཀྲ་བོ་འཕྲོས་དེ་འདྲ་རེད་འདི་དེ་ལ། འོད་སེར་པོ་བཀྲ་བོ་འཕྲོས་དེ་ནི་དེ་འདྲ་རེད་འདི་དེ་ལ། དེ་ནས་ད་ལྟ་བློན་ཆེན་དེ་ལ་རྒྱལ་པོ་གི་དྲིས་དེ་ནི་ད་ཕ་གི་ནི་འོད་སེར་པོ་བཀྲ་བོ་འཕྲོས་འདི་ཟེར་གི་དེ་འདི་ཆི་རེད་ཟེར་ཙ་ཞུས་དུས། ད་འདི་སེར་པོ་གསེར་གྱི་གི་དེ་ནི་རི་རེད་ཟེར་དེ་ནི་ད་བློན་པོ་དེ་གི་དེ་ཟེར་ལེ་རེད། ད་རྫོགས་གི་ནི་ང་ནི་སྲིན་པོ་འདི་འདི་ཚོ་ནི་རེད། འདི་གི་སྲིན་པོ་སྲས་ཀྱི་རེད། འདི་ཆི་རེད་ཟེར་ན་ད་ང་གཉིས་འགྲོ་ས་གི་དེ་ང་གཉིས་ད་འོང་དགོས་ས་གི་ད་ནི་འདི་ཀླུ་ཡི་རྒྱལ་པོ་གི་བུ་མོ་མཛེས་ལྡན་མ་རྫོགས་ཀྱི་ད་དེ་འོ་ས་གི་དེ་ནི་ས་ཆ་དེ་ལ་ད་དེ་རི་ཐང་ལས་ཡིན་ཟེར། དེ་ན་ད་དེ་བློན་པོ་དེ་དེ་ཟེར་ནི་རེད། དེ་ནས་ཁོང་གཉིས་ཕར་ཕར་གྲུ་གཟིངས་དེ་གི་ནང་ནས་ད་ཚེ་བ་དེ་ནས་ད་ལྟ་འདི་འོ་ད་ལྟ་རི་སེར་པོ་བཟོ་བ་གི་ད་དེ་གི་རྩ་ལ་ཕར་འགྲོ་དུས། དེ་ནས་རྒྱལ་པོ་གི་ས་རུ་ཙི་ལྟ་ན་མར་བཙས་མ་དང་ས་ཡི་ད་རི་བོ་དང་ཡོངས་སུ་རྫོགས་པ་ད་ལྟ་གསེར་ཆུང་ཆུང་རེད་དེ་ས། ད་འོད་ཆམ་ཆམ་དང་སེར་པོ་གསེར་གྱི་ཁ་དོག་འཕྲོ་དེ་ནས་འོད་ཆམ་ཆམ་དུ་འཕྲོ་འདི་ས། ད་དེ་འདྲ་ཟིག་གི་ས་ཆ་ཟིག་ལ་ཁོང་གཉིས་ཐོན་གྱི་དེ་སོང་། ད་དེ་འདྲ་ཟིག་ལ་ཐོན་སོང་ཟེར་ཡ། དེ་ནས་ཕར་ལྟ་འདི་དེ་ལ་ད་ཁོ་གཉིས་རྒྱང་རིང་རྒྱང་རིང་ཙམ་ལྟ་འདི་དེ་ལ། ད་དེ་གི་རི་སེར་པོ་དེ་གི་མདུན་དེ་ན་དེ་ནས་ད་རིན་པོ་ཆེ་གསེར་དངུལ། དེ་ནས་ང་ཚོ་གི་ག་རེ་ཟེར་ན་ད་རྡོ་རྗེ་ཕ་ལམ་ལ་སོགས་པ་རིན་པོ་ཆེ་སྣ་ཚོགས་ཆུང་ཆུང་གི་ལས་བཞག་ཟིག་དེ་འདྲ་གི་ད་ཁང་པ་ཟིག་རེད་འདུག་སོ་ཟེར་ཡ། ད་ཁོ་གཉིས་ཀྱི་ཁང་པ་འདྲ་བ་ས་ཟེར་ལ་ཐོན་སོང་ཟེར། དེ་ནས་དེའི་སྐབས་སུ་ད་གཟོད་དེད་དཔོན་ཟིག་རྒྱལ་པོ་རོགས་པ་ཟིག་བློན་པོ་ཟིག་འོ་དེ། འོ་ད་དེད་དཔོན་ཚོ་གི་དེ་སྔན་ཆད་ཀྱི་དེ་ད་དེ་རྒྱ་མཚོ་ནང་ནས་ད་ཡར་ཚུར་འགྲོ་མཁན་དེ་འདྲ་ཚོ་འདི་ལ་རེད་གོ། རྒྱ་མཚོ་གི་ནང་ནས་ད་འདི་གྲུ་གཟིངས་ཆུང་ཆུང་གཏོང་འདི་ནས་ད་ཚོང་རྒྱག་ཡིན་ན་རེད། ནོར་བུ་ལེན་ཡིན་ན་རེད། ག་ས་ག་ལ་འགྲོ་འདི་གི་དེ་གཉིས་ཀྱི་གཉེན་དེ་ལ་ཆི་ཟེར་ལེ་རེད་ཟེར། ང་ཚོ་བོད་ཀྱི་དེད་དཔོན་ཟེར་ལེ་རེད་བ་ཡ། དེད་དཔོན་ད་འདྲ་མི་དེ་ད་ཡ་དེ་ད་པ་ནར་པོ་ན་ཡོད་པའི་དེད་དཔོན་ཟེར་ད་ལེ། ཨ་ཡ་ད་དེ་ད་དེད་དཔོན་དེ་གར་མེད་ན་རྒྱལ་པོ་ད་དེ་ཚོ་གི་ཁ་ནས་ཕར་ཚུར་འགྲོ་ཤེས་མ་ལ། དེ་གི་ད་རྒྱལ་པོ་ལམ་སྣ་འདྲ་དྲངས་དེ་དེད་དཔོན་དེ་ཐང་འདུག་ཟེར། དེ་ནས་ཚོ་གི་ནང་ད་དེད་དཔོན་དེ་འདི་རྒྱལ་པོ་ཁོང་རྣམ་པ་གི་འདི་ཚོ་ལ་ལྟ་འདི་དེ་ལ་ད་སེར་པོ་གསེར་གི་རི་བཟོ་ལ་དེ་གསེར་རི་ནི་དེ་ལ་དེ་ནས་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཁང་པ་ཟིག་ད་རེད་འདུག་སོ་ཟེར་ཡ། དེ་ནས་ད་ལྟ་དེད་དཔོན་དེ་གི་རྒྱལ་པོ་ལ་ཟེར་དེ་ན་ད་ང་མི་འགྲོ་སོང་ཟེར། དེད་དཔོན་དེ་གི་ད་ང་མི་འགྲོ། ད་རྒྱལ་པོ་ཁྱོད་རུ་སོང་ཟེར། འོ་ཡ། ད་འདི་ནས་པ་དེད་དཔོན་འགྲོ་རྒྱུ་མེད་ལན་ཟེར་གི་ད་རྒྱལ་པོ་ཁྱོད་སྐྱོད་ཅེས། དེ་རྒྱུ་མཚན་ཆི་རེད་ཟེར་ན་ད་འདི་ཆོས་ཀྱི་རྒྱལ་པོ་ཨིནྡྲ་བོ་དྷི་ཚོ་གི་དེ་བྱང་ཆུབ་སེམས་དཔའ་ཡིན་སོ་ཟེར། ད་བྱང་ཆུབ་སེམས་དཔའ་གི་སྤྲུལ་པ་དེ་འདྲ་ཟིག་ཡིན་ད་སོ་ཟེར། ད་བྱང་ཆུབ་སེམས་དཔའ་མིན་ན་དེ་ནས་ད་གཟོད་ཀྱི་གསེར་གྱི་རི་དང་དངུལ་གྱི་རི་ལ་སོགས་པ་དེ་འདྲ་ཐམས་ཅད་རྩ་བ་ཉིད་ནས་རི་རྒྱུ་མེད་ཟེར། ད་དུང་དེར་ཁ་ཚོན་ང་ཚོ་ནུབ་རྒྱ་མཚོ་ཆེན་པོ་དང་ནི་དེ་ནས་འདི་རྒྱ་གར་རྒྱ་མཚོ་ལ་སོགས་པ་ཧིན་རྡུ་རྒྱ་མཚོ་ལ་སོགས་པ་གང་ལ་སོང་ན་ཡང་དེ་ནས་འདི་འདྲ་གི་རིན་པོ་ཆེ་གི་གསེར་གྱི་རི་དངུལ་གྱི་རི་ལ་སོགས་པ་འབེན་འདྲ་ཡག་གི་རི་སུ་བཙལ་གི་ཁྱེད་རི་སུ་མང་གི་འདུག་ཡིན་ནའང་དེ་ཁྱེད་ཚོ་མི་རི་རེད་ཟེར་ན། ད་དེ་བྱང་ཆུབ་སེམས་དཔའ་ཟིག་མིན་ན་དེ་འདྲ་ཟིག་གི་ད་རྩ་བ་ཉིད་ནས་ད་རི་རྒྱུ་མེད་པ་ད་དེ་འདྲ་ཟིག་ཡིན་ནི་ཡིན། དེ་ཡིན་དུས་དེ་ལ་ད་ཕ་གི་གི་གསེར་གི་རི་རི་ས་དེ་ནས་གསེར་གི་རི་གི་མདུན་དེ་ལ་ཁང་པ་འདྲ་རེད་འདི་ས་དེ་ལ་ཐང་དུ་དེ་དེ་ནས་དེད་དཔོན་གི་རྒྱལ་པོ་ལ་ཟེར་དེ་ན་ད་ཁོ་འདི་ལ་འདུག་རྒྱུ་ལས་ད་རྒྱལ་པོ་ཁྱོད་སོང་ཟེར། དེ་ནས་འགྲོ་ལུགས་དེ་ཅི་འདྲ་ཡིན་ཟེར་ན་ད་ཁྱོད་འདི་ནས་ཕར་འགྲོ་འོང་དུས་དེ་ནས་ཕ་ག་ལ་ད་ཁང་པ་དེ་ཅི་ཟིག་རེད་འདུག་སོ་དེ་རེད། འདི་ཁང་པ་གི་མཐའ་ཁ་དེ་ལ་དེ་ནས་རྒྱ་མཚོ་མཚོ་བདུན་སྟོང་པ་གི་ད་དཀྱིལ་བཀོད་འདུག་ཟེར་བ་ཡ། མཚོ་ད་མཚོ་ནང་མ། དེ་ནས་བར་མ་ཕྱི་མ་དེ་ནས་རིམ་པ་བཞིན་དུ་འདི་ཚོ་ད་རྒྱལ་པོ་ཕོ་བྲང་གི་འདི་དེ་ལ་ཕོ་བྲང་བཟོ་རྒྱུ་དེ་ཁང་པ་བཟོ་རྒྱུ་དེ་ཁང་པ་གི་ཕྱི་ནང་དེ་ན་མྱི་རྩ་བ་ཉིད་ནས་ད་ཐར་ས་མེད་ཟེར་ཡ། ད་འགྲོ་བ་མྱི་ཐར་ས་མང་གི་ལས་མཚོ་རིམ་པ་བདུན་གྱི་ཁྲི་ཁྲི་དཀྱིལ་བཀོད་པ་དེ་འདྲ་རེད་འདུག་དེ་ལ་ད་དེ་མཚོ་དེ་གང་ལྟར་ཙེ་འབོ་བ་ཙེ་འགྲོ་དགོས་ན་ད་དཀའ་མོ་རེད། མཚོ་དེ་དེ་ལ་དེ་རྩ་བ་ཉིད་ནས་ཐོན་ཐབས་མེད་ཟེར་དེ་འདྲ་ཟིག་རེད་འདུག་ཟེར་ཡ། དེའི་སྐབས་སུ་ད་ལྟ་དེད་དཔོན་དེ་རྒྱལ་པོ་དེ་ལ་ཟེར་དེ་ན་ད་ང་འདི་ཕར་ཐོག་ཐ་མ་ང་འདི་ལ་འདུག་རྒྱུ་ལ་ཡིན། དེ་ནས་རྫོགས་དགོས་ནོ་ད་རྒྱལ་པོ་ཁྱོད་ཚང་སོང་། འོ་ཡ། དེ་ནས་ད་རྒྱལ་པོ་ཁྱོད་དེ་ནས་ད་སོང་། འོ་ཡ་རྒྱལ་པོ་ཁྱོད་སོང་། དེ་ནས་འགྲོ་དུས་དེ་ལ་ཅི་རེད་ཟེར་ན་ད་ཕ་གི་གི་ཁང་པ་གི་རྒྱབ་དེ་ལ་མཚོ་རིམ་པ་བདུན་གྱིས་བསྐོར་འདུག་རེད། དེ་ནས་མཚོ་རིམ་པ་བདུན་དེ་བརྒལ་ཚར་དུས་ད་དེ་ཕ་ག་ལ་ཐང་དུ་ཁྱོད་རེད་ཟེར་ན། དེ་ནས་ཤིན་ཏུ་ནས་ཀྱང་ད་དུད་འགྲོ་དང་ནི་དེ་བཞིན་དུ་ད་འདི་ཆུ་སྲིན་ལ་སོགས་པ་ད་སྲོག་ཆགས་འདྲ་མིན་སྣ་ཚོགས། དེ་ནས་སྲོག་ཆགས་དེ་ལ་ཡང་ད་འགྲོ་བ་སེམས་ཅན་ལ་གནོད་པ་བྱེད་འདུག་གི་སེམས་ཅན་གདུག་པ་ཅན་ད་དུད་འགྲོ་གི་ཁྲོད་དུ་ཕོ་བྲང་དེ་གི་དཀྱིལ་བཀོད་དེ་ནི་ད་ནང་རྩ་བ་ཉིད་ནས་འགྲོ་ས་མེད་ཟེར། ད་དེ་འདྲའི་རེད་འདུག་རེད་ཟེར་དེད་དཔོན་དེ་གིས་དེ་ཟེར་ཟེར། དེ་ནས་ད་དང་པོ་དེ་ཁང་པ་དེ་གི་ནང་འགྲོ་དགོས་ན་དེ་ནས་ཁང་པ་གི་ཚུར་ནི་གི་ད་རྒྱ་མཚོ་རིམ་པ་མཚོ་རིམ་པ་བདུན་ཡིན་སྟོང་པ་གི་ཁྲི་ཁྲི་དཀྱིལ་བཀོད་འདུག་རེད། མཚོ་རིམ་པ་བདུན་དེ་ཕར་ཙེ་ཐང་སོང་ན་དང་ནི་གོ་ཆེ་བ་རེད་ཟེར་ན། དེ་ནས་སྲོག་ཆགས་ད་དུད་འགྲོ་དང་ནི་ད་ཆུ་སྲིན་ལ་སོགས་པ་གི་འཇིགས་སུ་རུང་བ་གི་སྲོག་ཆགས་ཅན་གྱི་སྲོག་ཆགས་གདུག་པ་ཅན་མང་པོ་གི་ཁྲི་ཁྲི་དཀྱིལ་བཀོད་པ་ད་འགྲོ་ས་མེད་ཟེར་དེ་འདྲ་རེད་འདུག་རེད་ཟེར། དེ་ནས་དེའི་སྐབས་སུ་ད་རྒྱལ་པོ་ཨིནྡྲ་བོ་དྷི་ཁྱོད་འདྲ་ཡིན་ན་དེ་ནས་བྱང་ཆུབ་སེམས་དཔའ་རེད་འདུག་དེ་ནས་དེའི་སྐབས་སུ་ཁྱོད་སེམས་བཟང་པོ་དྲང་བྱང་ཆུབ་ཀྱི་སེམས་སྒོམ་དེ་ནས་ཁྱོད་རྒྱལ་པོ་སོང་དུ་ད་ཐར་འདྲ་རེད་ཟེར་ནས་དེད་དཔོན་གྱིས་དེ་ཟེར་ཟེར། དེ་ནས་ད་ལྟ་མཚོ་རིམ་པ་བདུན་དེ་དུ་སྲོག་ཆགས་གདུག་པ་ཅན་འོ་ས་ད་དེ་ནས་ཕར་འགྲོ་ཚར་དུས་དེ་ནས་ཨང་གཉིས་པ་དེ་ད་གསུམ་པ་རྫོགས་ཀྱི་རེད། གསུམ་པ་ཆི་ཐབས་རེད་ཟེར་ན་ད་རིན་པོ་ཆེ། འདི་རིན་པོ་ཆེ་ད་གསེར་དངུལ་ཟངས་ལྕགས་ལ་སོགས་པ་དེ་འདྲ་གི་རིན་པོ་ཆེ་གི་ལས་ཡོད་ཟེར། ད་ར་བ། ད་ཁང་པ་གི་ཚུལ་ནི་ར་བ་བསྐོར་ཡོད་ཟེར་རེད། ར་བ་བསྐོར་ཡོད་ཟེར། དེ་ནས་ཁང་པ་གི་ཚུལ་ནི་ད་ར་བ་བསྐོར་ཡོད་ཟེར། ར་བ་བཞི་ཐམ་པ་ཐལ་བ་རེད། འོ་ཡ། ད་འདི་ང་ཚོ་གི་དང་པོ་གི་མཚོ་རིམ་པ་བདུན་བསྐོར། དེའི་ཕ་ནང་ཐང་ཚོ་དང་སྲོག་ཆགས་གདུག་པ་ཅན་ལ་སོགས་པ་ཐལ། དེའི་ཕ་ནང་ཐང་ཚོ་དང་དང་ནི་ད་ནི་ག་རེ་ཟེར་ན་ད་ཕོ་བྲང་དེ་ཁང་པ་དེ་གི་ཚུལ་ལ་ར་བ་ཚུལ་ནང་བཞི་ཐམ་པ་བསྐོར་ཡོད་ཟེར། དེའི་ར་བ་ཚུལ་ནང་བཞི་དེ་གི་དེ་ནས་སྒོ་ད་རང་རང་སོ་སོ་སྒོ་ག་ལ་བ་སོ་ན་སྒོ་བ་སོ་རེད། དེའི་སྒོ་དེ་ན་དེ་ནས་སྒོ་སྲུང་ལ་ད་ཀླུ་གི་བུ་མོ་ཆུང་ཆུང་དེ་ནས་སྒོ་སྲུང་བྱས་ད་དེ་འདྲ་ཚེ་བསྡད་དོ་རེད། ད་དེའི་སྐབས་སུ་རྫོགས་དགོས་ན་ཁྱོད་ཀླུ་གི་བུ་མོ་དེ་ཚོ་ཐམས་ཅད་ཀྱི་རྒྱུད་ལ་ཐལ་འདི་དེ་ནས་དེ་བས་ད་ཆུ་ཚོད་རྫོགས་མ་ཡོད་པ་ད་དེ་ཚོ་ཐམས་ཅད་ལ་སྐྱབས་འགྲོ་གསོལ་འདེབས་བྱས་དེ་ནི་ཀླུ་གི་བུ་མོ་ཐམས་ཅད་ལ་སྐྱབས་འགྲོ་བྱས་གསོལ་འདེབས་བྱས་དེ་འདྲའི་བྱས་ཀྱི་བྱས་དེ་ནས་ད་ཁྱོད་ཐད་ཀར་དེ་ད་ད་དེ་ར་བ་དེ་དེ་ཁྱོད་ཀྱི་ནང་ནས་ཡ་ད་ཡ་ཁང་པ་ནང་ལ་ཡ་ད་རྫོགས་ཀྱི་རེད། ར་བ་གི་ནང་ལ་ཡ་འཛུལ་སོང་ཟེར། ད་བློན་པོ་གི་རྩ་འདི་ལ་ར་གི་རྒྱལ་པོ་ལ་འདྲེ་འདྲེ་ཚེ་འགྲོ་ལུགས་ཟ། འོ་ད་དེ་ནང་ལ་སོང་ཟེར། འོ་ཡ། དེ་ནས་ཚོ་གི་ནང་ད་ཕོ་བྲང་གི་སྟེང་ལ་ཐོན་ལེ། ད་ངོ་མ་ཁང་པ་གི་སྒོ་ལ་ཐོན་ལེ་རེད་རེད། དེ་ནས་ཁང་པ་གི་སྒོ་ལ་ཐོན་དུས་ད་དེ་ལ་ཚོ་གི་ནང་རྡོ་རྗེ་དང་འདྲ་གི་ལྕགས་གི་རྡོ་རྗེ་བཟོ་རེད་ཟེར་ཟེར། ད་དེ་ལྕགས་རྡོ་རྗེ་དེ་གི་ད་ལྟ་ཁང་པ་དེ་གི་སྒོ་བསྡམས་སོང་། ད་རྒྱལ་པོ་གི་དེ་སོང་ཟེར། ད་ལྕགས་གི་རྡོ་རྗེ་དེ་གི་ཁང་པ་གི་སྒོ་བསྡམས་དུས་དེ་ལ་ད་དེའི་སྐབས་སུ་ག་རེ་ཟེར་ན་མར་ལྷ་ཡི་གི་བུ་མོ་མང་པོ་གི་ད་ལྷ་ཡི་བུ་མོ་བརྒྱ་སྟོང་མང་པོ་གི་ད་ག་རེ་ཟེར་ན་རིན་པོ་ཆེ་གི་ད་འདི་ནོར་བུ་འདྲ་མི་འདྲ་ད་ལྷ་ཡི་བུ་མོ་མང་པོ་གི་དེ་ནི་འདི་རིན་པོ་ཆེ་འདྲ་མི་འདྲ་ཆུང་ཆུང་ད་ལྟ་རྒྱལ་པོ་ལ་ཕུལ་དེ་ནི་ད་འདི་ནོར་བུ་དེ་ཁུར་སོང་། འདི་ནོར་བུ་དེ་ཁུར་སོང་ཙང་ད་ཡོངས་སུ་རྫོགས་པ་གི་དེ་ནི་ནོར་བུ་འདྲ་མི་འདྲ་ཆུང་ཆུང་རྒྱལ་པོ་གི་མདུན་ལ་ཁུར་འདུག་ནི་ད་ངའི་ནོར་བུ་ཁུར་སོང་། ཁྱོད་ནོར་འདི་ནོར་བུ་ཁུར་སོང་ཟེར་ནི་ད་ནོར་བུ་དེ་དེ་འདི་ཚོ་གི་ནི་འབུལ་བ་དེ་འདྲ་ཚེ་ད་རྒྱལ་པོ་གི་སྔུན་སོ་ལ་ཐོན་འོང་ཟེར། ཐོན་རེད། དེ་ཡིན་ནའང་ད་དེའི་སྐབས་སུ་ཚོ་གི་ནི་རྒྱལ་པོ་ཁྱོད་གི་ཁ་རྩ་བ་ཉིད་ནས་གྲག་མ་ཡོང་ནི་ད་ཐད་ཀར་དེ་ཚོ་གི་ནི་ད་དུང་ཡང་སྒོ་བསྡམས་དེ་འདྲ་བྱས་དེ། འོ་དེ། དེ་ནས་ཚོ་གི་ནི་ད་ནང་ལ་སྐྱེས་སོང་དེ་ད་ནང་ལ་ཐོན་དེ་དེ་ནས་ད་ཁྱོད་གི་སྔན་ཆད་དུ་ཉའོ་འདི་གི་ད་གཙོ་ཆེ་ས་དོན་དག་དེ་ཆེ་གི་དོན་དག་དེ་འོང་ལེ་རེད་ཟེར་ན། དེ་ནི་ཀླུ་ཡི་བུ་མོ་གི་ད་མཛེས་ལྡན་མ་རྫོགས་ཀྱི་དེ་ལ་དེ་ནི་ནོར་བུ་དགོས་འདོད་ཀུན་འབྱུང་རྫོགས་ཟེར་འོ་གི་དགོས་འདོད་ཀུན་འབྱུང་རྫོགས་ཀྱི་སྐྱེ་འོ་གི་ད་དེ་རྒྱ་ལ་རྒྱ་འོང་ལེ་རེད་དེ། ད་དེ་སྒོ་བསྡམས་འདུག་གི་ན་དེ་ཕོ་བྲང་དེ་གི་ནང་དུ་ན་དེ་ནི་ཀླུ་ཡི་བུ་མོ་མཛེས་ལྡན་མ་རྫོགས་ཀྱི་ད་དེ་ནང་ལ་འོ་ལེ་རེད། དེ་ནས་དེའི་དེ་གི་ད་ག་རེ་ཟེར་ན་ད་འདི་ནོར་བུ་རིན་པོ་ཆེ་དེ་ད་རྒྱལ་པོ་ཆེ་གི་དོན་དུ་གསོལ་བ་འདེབས་དུ་བྱང་ཆུབ་ཀྱི་སེམས་སྒོམ་དེ་ཚེ་ད་ད་དེ་གི་འདི་ཀླུ་རྒྱལ་པོ་འདི་བུ་མོ་མཛེས་ལྡན་མ་གི་ད་ཁྱོད་ལ་དེ་ནོར་བུ་དགོས་འདོད་ཀུན་འབྱུང་རྫོགས་ཀྱི་དེ་གཞན་རེད་ཟེར་དེ་ན་ད་བློན་པོ་གི་དེ་ཟེར་ཟེར། འོ་ཡ། དེ་རྫོགས་པའི་སྐབས་སུ་དེ་ནི་ཡ་ཟེར་ད། ཡ་ཟེར་དེ་ནི་ད་དེའི་སྐབས་སུ་རྫོགས་གི་ནི་རྒྱལ་པོ་གི་ད་འདི་འོ་རེད། ད་ད་འདི་ད་ཁྱོད་གི་རྫོགས་གི་ནི་ད་དེའི་སྐབས་སུ་ད་རྩ་བ་ཉིད་ནི་དེ་ནི་ཡིད་གཉིས་ཐེ་ཚོམ་མ་བྱས་པ་དེ་ནི་ནོར་བུ་དེ་བླངས་ཐེ་ན་ད་ནོར་བུ་དེ་ཕོ་བྲང་ནང་སྐྱོད་དེ་ནི་ད་ཁྱོད་མཇུག་གཉེར་བ་ཉིད་དེ་དེ་ནི་ཚིག་རྒྱག་ཤོག་ཟེར་དེ་ནི་ད་དེད་དཔོན་དེ་གི་རྒྱལ་པོ་ལ་དེ་འདྲ་བཙབ་དེ་ནི་དེ་ནི་རྒྱལ་པོ་ངག་ཡིག་ཟེར་ཡ། དེ་ནས་རྒྱལ་པོ་འགྲོ་དགོས་ལ་རེད། ད་རྒྱལ་པོ་འགྲོ་འོང་དུས་དེ་ལ་ད་ཡར་ཡར་གྱི་འགྲོ་ཚེ་སོང་ཚེ་སོང་གི་ཐ་མ་ལ། དེ་ནས་གཙོ་གི་ད་ཤིན་ཏུ་ནས་ཀྱང་ད་དེ་ཕོ་བྲང་གི་ར་ཡིན་འདི་ས་ཟེར་ལ་ཐང་ཚོགས་དུས་དེ་ལ་ད་དེ་ཕོ་བྲང་གི་ད་ཟེར་ཚུལ་དེ་ན་དེ་ནས་རྒྱ་མཚོ་གི་རིམ་པ་བདུན་གི་མཚོ་རིམ་པ་བདུན་གི་སྐུ་དུ་རེད་དེ་རྫས་དེ་རེད། ཨོ་ད་དེ་གི་བཤད་པ་ད་དེ་དེ་མཚོ་དེ་གི་ཚུལ་ཁྲ་ཁྲ་རྒྱ་མཚོ་གི་མཚོ་ཆུང་ཆུང་གི་སྐུ་དུ་ཟེར་ཡ། དེ་ཕོ་བྲང་གི་ཚུལ་དུ་སུ་ཐང་རྒྱ་ད་མཚོ་ཆུང་ཆུང་གི་སྐུ་བ་དེ་འདྲ་རེད་དུ་ཟེར། ད་དེའི་སྐབས་སུ་རྒྱལ་པོ་དེ་ཚོ་སྐྱབས་འགྲོ་དང་གསོལ་འདེབས་ཚེ་བླ་མ་དང་ལྷ་ལ་གསོལ་བ་འདེབས་དེ་ནས་བྱང་ཆུབ་ཀྱི་སེམས་སྒོམ། ད་སེམས་བཟང་པོ་ཟིག་སྒོམ་དེ་ནས་དེ་ནས་སེམས་ལ་སྐྲག་པ་དང་འཇིགས་སྐྲག་མ་བྱས་པ་དེ་ནས་ཁོར་རྒྱ་མཚོ་རིམ་པ་བདུན་དེ་རེ་རེ་ཁ་བརྒལ་ནས་རྒྱུགས་སོང་དུས་ད་རྒྱ་མཚོ་རིམ་པ་བདུན་དེ་ཁྲེ་ཁྲེ་བརྒལ་ཐུབ་དེ་ནས་ད་མཚོ་རིམ་པ་བདུན་གྱི་ཕར་དུ་ན་ཐང་ཟིག་ཨ་ཡ། དེ་ནས་རྫོགས་གི་ནི་སྐད་བཏང་འདི་དེ་ལ་ད་མར་དེ་ས་ཚོགས་ཡུལ་ཚོགས་ཡོངས་སུ་རྫོགས་པ་དེ་ད་རྒྱལ་པོ་འགྲོ་ས་གི་ལམ་ཡོངས་སུ་རྫོགས་པ་དེ་ད་འཇིགས་སུ་རུང་གི་དུག་སྦྲུལ་དང་ནི་དེ་ནས་ཆུ་སྲིན་ལ་སོགས་པ་ད་འདི་ནི་ཅི་རའི་ཉི་མ་དང་མ་ཉི་བོ་གི་ད་འདི་སྲོག་ཆགས་གདུག་པ་ཅན་ཡོངས་སུ་རྫོགས་པ་གི་ཕ་ཚོང་འདི་ནི་ད་ལམ་ཁ་དེ་ལ་འགྲོ་ས་རྩ་བ་ཉིད་མེད་པ་དེ་འདྲ་རེད་དོ་ཟེར་ཡ། དེའི་སྐབས་སུ་རྒྱལ་པོ་གི་ཡང་ད་སྐྱབས་འགྲོ་དང་སྨོན་ལམ་བཙལ་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་དེ་འདྲ་བྱས་ཡོད་དུས། དེ་ནས་དེའི་སྐབས་སུ་ད་ད་གཟོད་ཀྱི་དུག་སྦྲུལ་གྱི་ཁ་རླངས་ཟེར་འདྲ་དུག་ཟེར་འདྲ་ད་གཅན་གཟན་གྱི་ངར་སྐད་ཡོངས་སུ་རྫོགས་པ་དེ་མེད་པ་རེད། དེ་ནི་ད་རྒྱལ་པོ་དེ་ཚོ་གི་ནི་ད་དུག་སྦྲུལ་གྱི་དུག་སྦྲུལ་དང་ནི་ད་འདི་སྲོག་ཆགས་འཇིགས་སུ་རུང་བ་གི་དེ་ཁ་ནས་ཀྱང་ཐར་སོང་ཟེར་ཡ། ད་མཚོ་རིམ་པ་བདུན་ནས་ཐར་ཚར་ལེ་རེད། དེ་ནས་སྲོག་ཆགས་གདུག་པ་ཅན་གྱི་ཁ་ནས་ཐར་ཚར་ལེ་རེད། དེ་ནས་ཚོ་གི་ནི་ད་ནང་དུ་ལ་དེ་ཕོ་བྲང་གི་ནང་དུ་དེ་ལྕགས་རི་བཀབ་ཡོད་ས་ད་ར་བཀབ་ཡོད་ས་དེ་ནང་ལ་ཐར་ཟེར། དེའི་ནང་ལ་ཐར་འདི་དེ་ལ་ད་ད་གཟོད་དེ་གི་ཤེས་པ་ ལྟ་དེ་དེ་འདི་སྒོ་མ་གདང་། ད་ཁྱི་ཚེ་མ་ཚེ་དེ་ནས་དེ་སྒོ་སྲུང་འདི་གི་ཀླུ་གི་བུ་མོ་ཆུང་ཆུང་གི་ད་དེ་ལྕགས་རི་དེ་ཚོ་ར་བ་དེ་ཚོ་ཐམས་ཅད་སྒོ་སྲུང་དེ་ཚོ་ད་དེ་ཚོ་ཐམས་ཅད་ལ་སེམས་རྩེ་གཅིག་པུ་སྒོ་ནས་ད་དད་པ་རྩེ་གཅིག་པུ་ངང་ནས་རྒྱལ་པོ་གི་ད་སྙིང་ཐག་པ་ནས་གསོལ་བ་འདབ་དེ་འདྲའི་རྩེ་ཟེར། དེ་འདྲའི་རྩེ་ཡིན་འདི་དེ་ལ་ད་ད་ལྟ་གི་ཀླུ་གི་བུ་མོ་དེ་ཚོ་ཐམས་ཅད་ཀྱི་སྒོ་ཕྱེ་དེ་ནས་རྒྱལ་པོ་ད་ལྟ་དེ་ད་ར་བ་རིམ་པ་བཞི་བོ་ཟེར་དེ་གི་ནང་དུ་ན་ཡང་རྒྱལ་པོ་མངགས་ཟེར། ད་ར་བ་རིམ་པ་བཞི་གི་ནང་ལ་ཐང་ཚོ་ད་ངོ་མ་ཡོད་ན་ཕོ་བྲང་གི་ད་ཁང་པ་བཟོ་ཟེར་དེ་ཁང་པ་སྒོ་ལ་ཐང་ལས་རེ་རེ། དེ་ནས་དེའི་ཁང་པ་སྒོ་ལ་ཐང་ཚོ་ད་ད་ལྟ་ན་ལྕགས་ཀྱི་རྡོ་རྗེ་བཟོ་རྒྱུ་དེ་གི་ད་རྒྱལ་པོ་གི་ད་ལྟ་འདི་ཕོ་བྲང་དེ་གི་སྒོ་བསྡམས་ཟེར་ཡ། སྒོ་བསྡམས་འདི་དེ་ལ་ད་སྒོ་བསྡམས་སྒོ་བསྡམས་འདི་དེ་ལ་ད་ད་གཟོད་དེ་གི་ཤེས་པར་ད་ད་ཕང་། ཀླུ་གི་བུ་མོ་འདྲ་མི་འདྲ་ད་ལྷ་ཡི་བུ་མོ་ཟེར་འདྲ་ཤིན་ཏུ་ནས་ཀྱི་བུ་མོ་མཛེས་ཤིང་ཡིད་དུ་འོང་ད་གོས་ཆེན་གྱི་གོས་གང་འདུག་ད་དུད་འགྲོ་མང་པོ་གི་ནོར་བུ་ཡིན་ན་ཅི་ཡིན་ན་ད་འདྲ་མིན་སྣ་ཚོགས་ཉིད། ད་ངན་ཆེ་རལ་མོ་གཉིས་པོ་གི་ཅི། ནོར་རིན་ཆེན་གཏེར་གྱི་བང་མཛོད་མཛད་འདྲ་ད་དུད་འགྲོ་འདྲ་མིན་སྣ་ཚོགས་ཁུར་བསྡད་ན་ད་འདི་ཁུར་རུ་འདི་ཁུར་རུ་མཛོད་ད་དེ། བཙུན་མོ་དེ་ཚོ་ཐམས་ཅད་བཙུན་མོ་འདི་ད་འདི་ལྷ་མོ་དེ་ཚོ་ཐམས་ཅད་རྒྱལ་པོ་གི་རྒྱལ་ལ་འོང་ཟེར། དེ་ནས་རྒྱལ་པོ་ཚོ་དེ་ཚོ་ཐམས་ཅད་ཁ་གང་ཡང་མ་གྲག་གི་སྒོ་ནས་ད་སྒོ་བསྡམས་དེ་ཚེ་འདི་དུས། ད་དེ་ཚེ་རེ་ཚོ་དེ་ད་དེ་ཕོ་བྲང་དེ་གི་སྒོ་བཙལ་ཚེ་ཡིན་ཟེར་ད་དེ་གི་ནང་ནས། འཇིག་རྟེན་ན་མི་སྲིད་པ་གི་ཤིན་ཏུ་ནས་ཀྱང་ད་དུད་འགྲོ་གི་བུ་མོ་ཟི། མཛེས་མ་ཡིད་དུ་འོང་བ་ད་སྐུ་མདོག་ཆེ། སྔོན་མོ་འདྲ་ད་སྔོན་པོ་གི་ཚིག་ག་འདྲ་བོ་དེ་ཟི་ལ། ད་དར་གོས་ཆེན་གི་གོས་འདྲ་ད་ཤིན་ཏུ་ནས་ཀྱང་མཛེས་ཤིང་ཡིད་དུ་འོང་བ་དུད་འགྲོ་གི་གོས་གང་དང་ད་དེ་ཚོ་ཚོ་གི་ནི་ཐེ་ཚེ་རྒྱལ་པོ་གི་སྣེ་ལ་ཐང་ཟི་ཡ། ཐང་འདི་དེ་ལ་དེ་ནས་རྒྱལ་པོ་འཇིགས་མ་ཐག་ཏུ་ད་ལྟ་འདི། ཀླུ་ཡི་བུ་མོ་མཛེས་ལྡན་མ་རྫོགས་ཀྱི་དེ་ཡིན་སོ་ཟེར་ད་དེ་གི་ཆི་ཟེར་ཟེར་ཟེར་ན། ད་ས་ཆ་འདི་ན་ཤིན་ཏུ་ནས་ཀྱང་ད་མི་བསོད་ནམས་ཅན་ཟིག་མེད་ན། དེ་ནི་རྩ་བ་ཉིད་ནས་མཐོང་མ་རག་དེ་ནི་ཁྱོད་ཚོ་ཟིག་ཟིག་གི་འདི་ན་ཁྱི་ཟིག་ཐང་ལས་གང་ཟིག་ཐང་ལས་འདི་ན་ཟིག་གི་ཤིན་ཏུ་ནས་ཀྱང་ད་མི་བསོད་ནམས་ཅན་ཟིག་ཡིན་ན་ད་འདི་ན་ཐང་རེད། ཁྱོད་ཤིན་ཏུ་ནས་ཀྱང་མྱི་བསོད་ནམས་ཆེན་པོ་ཟིག་རེད་འདུག་གི་དེ་ནི་ཁྱོད་འདི་ན་ཁྱི་ཟིག་ཐང་ལས་གང་ཡིན་ཐང་ལས་ཟེར་དེ་ན་ད། ད་ལྟ་ཀླུ་ཡི་བུ་མོ་མཛེས་ལྡན་མ་རྫོགས་ཀྱི་དེ་གི་ད་རྒྱལ་པོ་ཨིནྡྲ་བོ་དྷི་ལ་དེ་ཟེར་ཟེར། དེའི་སྐབས་སུ་རྒྱལ་པོ་ཨིནྡྲ་བོ་དྷི་གི་གསུང་འདི་ནི་ད་ཁོ་སྔན་ཆད་འདྲ་ཡིན་ན། ཨོ་འདི་ད་འདི་རྒྱ་གར་གི་ད་འདི་ཨུ་རྒྱན་གི་ཡུལ་རྫོགས་ཀྱི་དེ་གི་རྒྱལ་པོ། དེ་ནས་བཙུན་མོ་108་ཡོད་ས་ད་ཕྱི་བློན་དང་ནང་བློན་བར་བློན་དེ་ནས་མར་འབངས་འོ་དེ་ཟེར་འདྲ་ཤིན་ཏུ་ནས་ཀྱང་ད་རྒྱ་ཆེན་པོ་འོ་ས། དེ་ནས་རྒྱུ་ནོར་ལོངས་སྤྱོད་ཀྱི་དེ་ནས་ཆེ་ཀླུ་ཡི་ཕོ་བྲང་ལ་འགྲན་པ་ལྟ་བུ་ཤིན་ཏུ་ནས་ཀྱང་དེ་འདྲ་རྒྱུ་ཆེན་པོ་ད་རྒྱལ་པོ་དེ་འདྲ་ཟིག་ཡིན། འོན་ཀྱང་ད་ཁོ་ལ་དེ་འདྲ་གི་རིགས་རྒྱུད་སྐྱོང་གི་སྲས་མེད་པའི་རྒྱུ་མཚན་གྱིས་ད་ཁོ་ཚོ་གི་ནི་མཚོ་ནང་བར་གསུམ་གྱི་རྒྱུ་ནོར་ཡོངས་སུ་རྫོགས་པ་དེ་ཚོ་གི་ད་དབུལ་པོ་སྤྲང་པོ་དེ་ཚོ་ཐམས་ཅད་ལ་སྦྱིན་པ་གཏོང་དེ་ནི་ད་ཁོ་ཁྲལ་ཁྲལ་ལོངས་སྤྱོད་ཟེར་ཡ་དེ་འདྲ་རེད་ཀྱི་དེ་ཟེར། དེ་ནས་སྤྲང་པོ་རྣམས་ཀྱིས་རྫས་དེ་ནི་ད་སྔན་ཆད་ཀྱི་རྒྱལ་པོ་གི་དེ་རྒྱུ་ཡོངས་སུ་རྫོགས་པ་སྦྱིན་པ་གཏོང་དེ་ཟེར་དེ་དོན་མེད་རེད། དང་ནི་གོ་ད་སྤྲང་པོ་མང་པོ་འདི་འདྲ་ཟིག་ལྷག་འདུག་གི་དེ། དེ་ནས་རྒྱལ་པོ་ག་རེ་ཟེར་ན་དམ་བཅའ་དེ་འདྲ་བོ་མང་གི་རྫོགས་ད་ཁོ་རྫོགས་འདི་དེ་ལ། དེ་ནས་ཁོ་ཚོ་གི་འགྲོ་བ་སེམས་ཅན་སྤྲང་པོ་འདི་ཚོ་ཐམས་ཅད་ལ་ཅིག་ཕན་ཟིག་ཐོགས་ད་འདི་ཚོ་ཐམས་ཅད་ལ་ཅིག་ཁོ་རང་གི་ལ་ད་ཟས་མེད་པ་ལ་ཟ་རྒྱུ་ཡོད་ཟིག་གོས་མེད་པ་ལ་གོན་རྒྱུ་ཡོད་ཟིག་གི་ཅིག་བློ་ཐབས་སུ་ཕེབས་སོང་ནས་ད་ཁོ་དེ་ཆུང་ཆུང་བསམ་བློ་གཏོང་དེ་ན་ད་ཁོ་གི་དོན་དུ་ལུས་དང་སྲོག་ལ་མ་ལྟོས་པ་ཉི་མ་དང་ཟླ་བ་མང་པོ་གི་བར་དུ་དེ་ནས་ད་ཁོ་ག་རེ་ཟེར་ན་འདི་གྲུ་གཟིངས་ལ་ཞུགས་དེ་ན་ད་ཁོ་འདི་ལ་འཐམ་ལེ་འཐམ་ལེ་རྩ་བ་དེ་ད་དེ་གི་ཀླུ་ཡི་བུ་མོ་མཛེས་ལྡན་མ་ཁྱོད་གི་ལག་ཏུ་ན་དེ་ནས་ནོར་བུ་དགོས་འདོད་ཀུན་འབྱུང་རྫོགས་ཀྱི་ཟིག་དོན་དག་ཟིག་ད་ཡོད་པར་ཧ་གོ་ཁོ་གི་གོ་ཚང་བ་ད་དེ་ནོར་བུ་རིན་པོ་ཆེ་དེ་ཁོ་སློང་ཡི་རྒྱལ་པོ་ལ་ཡ་མཛེས་དེ་ན་ད་གནས་ཚུལ་མགོ་ནས་མཐའ་བར་དུ་རྒྱལ་པོ་ལ་ཅིག་ཞུས་ཟིག་ཡ། རྒྱལ་པོ་ཚོ་ལ་མེད་ད་ལྟ་དེ་བུ་མོ་མཛེས་ལྡན་མ་དེ་ལ་ཅིག་ཞུས་ཟིག་དེ་ནས་དེའི་སྐབས་སུ་ཀླུ་ཡི་བུ་མོ་མཛེས་ལྡན་མ་རྫོགས་ཀྱི་ད་ཤིན་ཏུ་ནས་ཀྱང་ད་སེམས་པ་དགའ་བསྡད་ནས་རྒྱལ་པོ་གི་སྐད་ཆ་དེ་གོ་ཙམ་གྱི་སྒོ་ནས་ད་ཀླུ་ཡི་བུ་མོ་མཛེས་ལྡན་མ་རྫོགས་ཀྱི་དེ་གོ་བྱང་ཆུབ་སེམས་དཔའ་འདྲ་ཙམ་ཡིན་ན་ཡིན་བསམ་གི། ད་དེའི་སྐབས་སུ་ཀླུ་ཡི་བུ་མོ་མཛེས་ལྡན་མ་རྫོགས་ཀྱི་དེ་སྐུ་མདོག་སྔོན་མོ་ལ་དར་གོས་ཆེན་གྱི་རྒྱན་ཆ་འདྲ་མི་འདྲ་བཏགས་འདུག་དེ་འདྲ་བཟོ་ཟེར་དེ་མ་ཐག་ཏུ་རྒྱལ་པོ་གི་སྐད་ཆ་དེ་ཤེས་ཚར་མ་ཐག་ཏུ་ཁོང་རང་ཉལ་བ་ཚ་དགེ་ལས་འདྲ་བརྩིས་བསྡད་ནས་ད་ཁོང་རང་གི་ད་ལྟ་སྤྱི་གཙུག་གི་ལ་ད་ལྟ་མགོ་བོ་ལ་ད་རྫོགས་གི་རེད། མགོ་གི་ཡོད་སྤྱི་གཙུག་རྫོགས་ད་ང་ཚོ་མགོ་གི་ཡོད་ན་ད་སྤྱི་བོ་གི་རྩ་བོ་རེད། ད་དེ་ལ་ལག་པ་གི་རྩ་ཉག་ཟེར་མར་ནོར་བུ་དེ་ལ་ད་ཤེལ་སྒོང་གཡའ་དག་པ་ཤེལ་གྱི་སྒོ་ང་ལྟ་བུ་དེ་འདྲ་གི་ནོར་བུ་ཟེར་ལ་ད་འོད་ཁ་དོག་ལྔ་སྣ་ལྔ་འཕྲོ་འདུག་དེ་འདྲ་གི་ད་ཡོ་ཆེ་ཆུང་དེ་ལ་རྫ་མ་ཚ་རེད་འདི་དེ་འདྲ་ཟེར་ཡ། ད་ལྷ་མོ་དེ་གི་ད་ལྟ་འདི་ལག་གཡས་པ་གི་ད་བཟང་འདི་ཡོད་སྤྱི་བོ་གི་རྩ་ནས་དེ་འདྲ་ནོར་བུ་ཟེར་བླངས་ཟེར་ཡ། མར་ད་འོད་དང་ཁ་དོག་ལྔ་སྣ་ལྔ་འདྲ་མི་འདྲ་འཕྲོ་དེ་ནི་འོད་དང་འོད་ཟེར་གི་དཀྱིལ་ན་ད་ཤེལ་སྒོང་གཡའ་དག་པ་ད་ཤེལ་གྱི་སྒོ་ང་ལྟ་བུ་དེ་འདྲ་ཟེར་ད་དེ་ཀླུ་ཡི་བུ་མོ་མཛེས་ལྡན་མ་མོ་རང་གི་ད་སྤྱི་བོ་རྩ་བོ་དེ་ནི་བླངས་དེ་ན་ད་རྒྱལ་པོ་ཨིནྡྲ་བོ་དྷི་གི་ལག་པ་ནང་ལ་བཞག་ཟེར་ཡ། ད་དེའི་སྐབས་སུ་རྒྱལ་པོ་ཤིན་ཏུ་ནས་ཀྱང་དགའ་དེ་ནས་ད་ ད་ལྟ་དེ་ལ་བཀའ་དྲིན་ཆེ་མཛད། ད་དེ་རྫོགས་ཚར་དུས་དེ་ནས་གསོལ་བ་བཏབ་དེ་ན་ད་ནོར་བུ་དེ་ད་ཟེར་གི་དེ་དེད་དཔོན་དེ་གི་བཤད་པ་ལྟར་དུ་ནོར་བུ་དེ་ཡར་ཕོ་བྲང་ནང་བཀྱགས། བཀྱགས་ཚར་དུས་དེ་ལ་ད་དེ་མ་ཐག་ཏུ་ཁོང་རང་གི་གསོལ་བ་བཏབ་དེ་ན་ད་ད་ཟེར་ང་ཕ་གི་ཕར་འགྲོ་དུས་གཅན་གཟན་གི་འཕྲང་འོག་དེ། དེ་ནས་ཕར་འགྲོ་དུས་རྒྱ་མཚོ་རིམ་པ་བདུན་འོག་དེ། ད་དེ་ཚོ་ཐམས་ཅད་དེ་ཕ་གི་དེ་ན་ཁོ་རང་གི་དེད་དཔོན་རོགས་པ་དེ་གི་སྒུག་དུ་རེད།